སང་ཉིན་ཕྱི་ཟླ་2པའི་ཚེས་1རེས་གཟའ་ཉི་མའི་ཉིན་རྒྱལ་ཁབ་27ནང་ལ་ཡ་བཙན་བྱོལ་བོད་མི་རྣམས་ནས་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་ནང་ཆ་ཤས་བླང་གི་ཡོད་པ་རེད། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་ཡ་རྣམ་པ་ཚོའི་ངོས་ནས་སང་ཉིན་འོས་ཤོག་འཕེན་པའི་སྐབས་སུ་ནི་ག་རེ་ག་རེ་གནང་ཆོག་གི་རེད་པས། ག་རེ་ག་རེ་གནང་ཆོག་གི་མ་རེད་པས། འདི་གི་ཐོག་ལ་ཡ་གསལ་བཤད་ཞུ་གི་ཡིན། ཐོག་མ་འདི་ལ་ཡ་རྒྱ་ཆེའི་མང་ཚོགས་ངོས་ནས་མཁྱེན་དགོས་པ་ཞིག་ལ། ད་ལྟ་སྔོན་འགྲོའི་འོས་བསྡུ་འདི་སང་ཉིན་ཕྱི་ཟླ་2པའི་ཚེས་1རང་ལ་ཡ་གནང་དགོས་ཀྱི་ཡོད་པ་དང་། འདི་གི་ཆེད་དུ་སོ་སོ་ས་གནས་གང་དུ་ཡོད་པ་ཡིན་ན་ཡང་ད་ལྟ་ས་གནས་འདི་གི་འོས་བསྡུ་ས་ཚིགས་ག་པ་ལ་རེད་འདུག་འདི་ངེས་པར་དུ་ཤེས་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་རེད། འོས་ཤོག་འཕེན་པའི་སྐབས་སུ་ཨ་ནི་འོས་ཤོག་གཙང་མ་བྱས་ནས་བཀང་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། ཨ་ནི་གལ་སྲིད་ཡང་བྲིས་པའི་སྐབས་སུ་ཕར་ཚུར་བྲིས་བསུབ་བྱེད་ཡ་དང་དཀར་བསུབ་རིགས་བེད་སྤྱོད་བཏང་བྱས་བསྐྱར་བྲིས་བྱེད་ཡ་རེད། ད་ག་ནང་བཞིན་སོ་སོའི་འོས་ཤོག་འདི་སྤྱི་ཚོགས་དྲ་ལམ་ཁག་ཏུ་ཡ་དུ་འགྲེམས་སྤེལ་བྱས་པ་ཡིན་ན་ཨ་ནི་འོས་ཤོག་འདི་རྩིས་མེད་འགྲོ་གི་རེད། ཡང་འོས་ཤོག་སྟེང་ལ་ཡང་འོས་འཕེན་མཁན་སུ་ཡིན་ན་ཡང་འོས་འཕེན་པ་ང་ཡིན་བྱས་བྱས་ད་ལྟ་མིང་དང་རྟགས་བརྒྱབ་ཡ་དེ་འདྲས་གནང་ཡ་ཡོད་མ་རེད། དེ་འདྲས་གནང་བ་ཡིན་ན་འོས་ཤོག་རྩིས་མེད་འགྲོ་གི་རེད། འོས་འཕེན་པའི་འགེངས་ཤོག་འཕར་མ་ཡོད་མ་རེད། སོང་ཙང་མི་གཅིག་ལ་སྤྱི་འཐུས་དང་སྲིད་སྐྱོང་གི་འགེངས་ཤོག་གཅིག་རེ་མ་གཏོགས་ཐོབ་ཐང་མེད་དུས། དེའི་ནང་ལ་ཡང་དོ་བདག་སོ་སོའི་སྲིད་སྐྱོང་དང་སྤྱི་འཐུས་ལ་འོས་འཕེན་གྱི་ཡོད་ན། སུ་ལ་འོས་འཕེན་གྱི་ཡོད་ན་འོས་འཕེན་ས་དེའི་མིང་དང་ཕ་ཡུལ་རེད། ད་ལྟའི་སྡོད་གནས། ད་ལྟའི་ལས་གནས། ཡང་ན་འདི་དངོས་ཀྱི་ལས་གནས། དོན་ཚན་བཞི་ཚང་དགོས་ཀྱི་ཡོད་དུས། གནད་དོན་འདི་ཚོ་ད་ལྟ་ཤོག་བུའི་ཐོག་ལ་བྲིས་བྱས་བརྗེད་ཐོ་ཞིག་བསྣམས་ཕེབས་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ན་ཡང་བརྗེད་ཐོ་འདི་འོས་ཤོག་བླུགས་ཚར་བའི་རྗེས་ལ་མི་གཞན་ལ་བརྒྱུད་སྐུར་བྱེད་ཆོག་མ་རེད། ཨ་ནི་མཉམ་དུ་སང་ཉིན་འོས་འཕེན་པའི་སྐབས་སུ་ཁ་པར་ཡང་འཁྱེར་ཆོག་མི་འདུག་རྒྱ་ཆེ་མང་ཚོགས་ངོས་ནས་ཐུགས་སྣང་གནང་དགོས་ཡ་གཞན་ཞིག་ལ། ད་ལྟ་ཆོལ་ཁ་སོ་སོའི་སྤྱི་འཐུས་ལ་འོས་འཕེན་པའི་འགེངས་ཤོག་ནང་ལ་སྡེ་ཚན་གཉིས་ཡོད་པ་དང་། ཨ་ནི་གལ་སྲིད་སོ་སོའི་ངོས་ནས་འོས་མི་10ཏག་ཏག་ཡོད་པ་ཡིན་ན། སྡེ་ཚན་དང་པོ་ནང་ལ་ཕོ་མོ་དབྱེར་མེད་བརྒྱད་དང་། སྡེ་ཚན་གཉིས་པའི་ནང་ལ་ཡ་བུད་མེད་གཉིས་ངེས་པར་དུ་བྲིས་དགོས་ཀྱི་ཡོད་པ་རེད། དེ་མིན་ཁྱེད་རང་གིས་ད་ལྟ་འོས་མི་བརྒྱད་དང་བརྒྱད་ལས་ཉུང་བ་ཡོད་པ་ཡིན་ན། ཨ་ནི་འགེངས་ཤོག་གི་སྡེ་ཚན་དང་པོའི་ནང་ལ་ཡ་ཕོ་མོ་དབྱེར་མེད་བྲིས་ན་འགྲིག་གི་ཡོད་པ་རེད། ཡང་འོས་འཕེན་པའི་སྐབས་སུ་དོ་བདག་སོ་སོའི་ས་གནས་ཀྱི་ཐོབ་ཁུངས་སོ་སོའི་གི་ད་ལྟ་སྤྱི་འཐུས་ཀྱི་གྲངས་ཚད་ལས་མ་བརྒལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ལྷོ་བྱང་ཨ་རི་དང་ཡུ་རོབ་ནས་སྤྱི་འཐུས་གཉིས་ཡིན་པའི་སོང་ཙང་། སྤྱི་འཐུས་གཉིས་ལས་མང་བ་བྲིས་པ་ཡིན་ན་འོས་ཤོག་ནང་ལོགས་ལ་ཨ་ནི་འདི་རྩིས་མེད་དུ་འགྲོ་གི་རེད་ཞུ་ཡ་ཡིན། ད་ག་ནང་བཞིན་རྒྱ་བལ་འབྲུག་གསུམ་ནས་ཆོལ་ཁའི་སྤྱི་འཐུས་ཀྱི་གྲངས་ཚད་དེ་10ཡིན་དུས། ཡང་གལ་སྲིད་10ལས་མང་བ་དེ་འདྲས་བཀོད་པ་ཡིན་ན་འདི་རྩིས་མེད་འགྲོ་གི་རེད། ཁག་ཅིག་གིས་ད་ལྟ་འོས་ཤོག་འཕེན་པའི་སྐབས་སུ་ཨ་ནི་ཡིན་གཅིག་ད་ལྟ་བོད་ཡིག་ཐོག་ལ་ཡ་བྲིས་དགོས་ཀྱི་རེད་པ་བྱས་བྱས་དེ་འདྲའི་དོགས་འདྲི་ཁག་ཅིག་ཡོད་ས་རེད། འདི་ལ་ཡ་ཡིན་གཅིག་བོད་ཡིག་བྲིས་དགོས་པའི་ཁྱབ་པ་མི་འདུག་ད་ལྟ་སོ་སོ་གི་འོས་འཕེན་ས་དེ་གི་འོས་གཞི་འདི་ངོ་ཐག་ཆོད་པ་ཞིག་ངེས་པར་དུ་དགོས་ཀྱི་ཡོད་པ་རེད། འདི་མ་བྱུང་བ་ཡིན་ན་ཡང་འོས་ཤོག་དེ་རྩིས་མེད་འགྲོ་གི་རེད། འོས་བསྡུ་སྤྱིལ་བུའི་ནང་ལ། ད་སྤྱིལ་བུ་ཟེར་དུས་ཙམ་པ་ལ་ད་ལྟ་འོས་ཤོག་བླུགས་སའི་གི་ཁང་ཆུང་ཞིག་འདུག་འདིའི་ནང་ལ་ཨ་ནི་མི་གཅིག་མ་གཏོགས་འཛུལ་ཆོག་གི་མེད་པ་རེད། ད་ལྟ་འོས་བསྡུ་འགན་འཛིན་དང་འོས་བསྡུ་ལས་བྱེད་དེ་ཚོ་གང་ལྟར་ད་དགོས་གལ་བྱུང་ན་མ་གཏོགས་འདིའི་ནང་ལོགས་ལ་འཛུལ་ཆོག་གི་མི་འདུག་གལ་སྲིད་ད་སང་ཉིན་འོས་འཕེན་པའི་སྐབས་སུ་འོས་བསྡུ་སྒྲིག་སྲོལ་དང་འདི་ཚོ་རྩིས་མེད་བཏང་བ་ཡིན་ན། ཨ་ནི་ལམ་སང་ད་ལྟ་འོས་འཕེན་པའི་ཁོངས་ནས་ཕྱིར་འབུད་བཏང་གི་རེད། སང་ཉིན་རྒྱ་ཆེ་མང་ཚོགས་ནས་སྔོན་འགྲོའི་འོས་བསྡུ་སྐབས་སུ་མཁྱེན་དགོས་པའི་གནད་དོན་གཞན་ཞིག་འདི་ག་རེ་ལབ་ན། ད་ལྟ་དབང་པོ་སྐྱོན་ཅན་དང་ཨ་ནི་རྒན་འཁོགས་རེད། ཡི་གེ་འབྲི་ཀློག་མི་ཤེས་པའི་གི་ད་ལྟ་ཡིག་རྨོངས་རིགས་དེ་འདྲ་ཡོད་པ་ཡིན་ན། ཨ་ནི་སྔོན་འགྲོའི་འོས་མི་འདེམས་སྒྲུག་བྱེད་པའི་སྐབས་སུ་ཨ་ནི་སོ་སོ་ནང་མི་བྱུང་ན་རེད། ཡང་མིན་ན་ད་ལྟ་སོ་སོ་ཡིད་ཆེས་ཡོད་པའི་རོགས་པ་དེ་འདྲ་ཁྲིད་བྱས་ཨ་ནི་དོ་བདག་སོ་སོ་གི་འདོད་མོས་གཞིར་བཟུང་ད་ལྟ་འགེངས་ཤོག་འདི་བཀང་དགོས་ཀྱི་ཡོད་པ་རེད། ཨ་ནི་འོས་འཕེན་པ་གཅིག་ལ་ཡང་རོགས་རམ་བྱེད་མཁན་གཅིག་མ་གཏོགས་ཨ་ནི་འདིའི་རོགས་རམ་བྱེད་མཁན་འདི་གིས་ཡང་མི་གཞན་པ་ལ་ཡང་རོགས་རམ་བྱེད་ཆོག་མ་རེད། འོས་ཤོག་འཕེན་རྒྱུ་དེ་མང་ཚོགས་ཀྱི་ཐོབ་ཐང་རྩ་ཆེ་ཤོས་ཤིག་ཡིན་དུས་ཙམ་པ་ལ་ད་ལྟ་འོས་བསྡུ་དེབ་སྐྱེལ་བྱས་ཡོད་ན། སོ་སོ་གནས་སྡོད་བྱེད་སའི་གི་ས་གནས་ཡིན་ནའི་རེད། ཡང་མིན་ན་ས་གནས་གཞན་དུ་སླེབས་ཡོད་ནའི་རེད། གང་ལྟར་འོས་ཤོག་འཕེན་རྒྱུ་ཐོབ་ཐང་དེ་ཆ་ཚང་ལ་ཡོད་པ་རེད། ཡང་གལ་སྲིད་ཕྱི་རྒྱལ་ལ་བཞུགས་མཁན་བོད་མི་ཞིག་ད་ལྟ་སོ་སོ་གི་ས་གནས་ནས་དེབ་སྐྱེལ་བྱས་བྱས་གུང་སེང་དང་ལས་དོན་རྐྱེན་པས་རྒྱ་གར་ནང་དུ་སླེབས་པ་དེ་འདྲ་བྱུང་ཡོད་པ་ཡིན་ན། ཨ་ནི་ཁོང་རྣམ་པ་ཚོ་ནས་སྲིད་སྐྱོང་ལ་མ་གཏོགས་སྤྱི་འཐུས་ལ་འོས་འཕེན་ཆོག་མ་རེད། ད་ག་ནང་བཞིན་རྒྱ་བལ་འབྲུག་གསུམ་ནང་གནས་སྡོད་བྱེད་མཁན་བོད་མི་ཞིག་ད་ལྟ་དུས་བཀག་རིང་ལ་ཡ་ཕྱི་རྒྱལ་ལ་དེ་འདྲ་སླེབས་པ་ཡིན་ན། ཨ་ནི་ཁོང་རྣམ་པ་ཚོས་ཀྱིས་སྲིད་སྐྱོང་མ་གཏོགས་སྤྱི་འཐུས་ལ་འོས་འཕེན་ཆོག་གི་མེད་པ་འདི་ཚང་མ་ལ་གཅིག་མཚུངས་ཆགས་ཡོད་པ་རེད། ཡང་གལ་སྲིད་འོས་བསྡུ་ལས་དོན་དང་འབྲེལ་བའི་རྩོད་རྙོག་རིགས་དེ་འདྲ་བྱུང་བ་ཡིན་ན། དང་པོ་འདི་ས་གནས་འོས་བསྡུ་ནས་ཞིབ་འཇུག་བྱས་བྱས་ཨ་ནི་ཐག་གཅོད་བྱས། གལ་སྲིད་ཐག་གཅོད་དེ་ལ་མོས་མཐུན་མ་བྱུང་བ་ཡིན་ན་ཨ་ནི་གཞི་ནས་དབུས་འོས་བསྡུ་ལས་ཁང་ལ་ཡང་ཞུ་གཏུག་བྱེད་ཆོག་ཡོད་པ་རེད། རྒྱ་ཆེ་མང་ཚོགས་ནས་ཐུགས་སྣང་གནང་དགོས་གཞན་པ་ཞིག་འདི་ད་ལྟ་འགེངས་ཤོག་གི་ཐོག་ལ་ཡ་ད་ལྟ་དབུས་དང་ས་གནས་ཀྱི་དག་མཆན་ངེས་པར་དུ་ཡོད་མེད་གཟིགས་དགོས་ཀྱི་ཡོད་པ་རེད། ཨ་ནི་གལ་སྲིད་འདི་མེད་པ་ཡིན་ན་ཨ་ནི་འོས་ཤོག་རྩིས་མེད་འགྲོ་གི་རེད། ས་གནས་སོ་སོའི་འོས་བསྡུ་ཟིན་པའི་རྗེས་ལ་ཨ་ནི་ཆུ་ཚོད་24རྗེས་ལ་མ་གཏོགས་གྲངས་བཤེར་བྱེད་ཆོག་མེད་པ་དང་། ཨ་ནི་འོས་ཤོག་གྲངས་བཤེར་བྱེད་པའི་སྐབས་སུ་ཨ་ནི་ས་གནས་འོས་བསྡུ་ལས་ཁང་གི་འགན་འཛིན་དང་འཐུས་མི་ཡོངས་རྫོགས་འདུ་འཛོམས་གནང་དགོས་པ་དང་། ཨ་ནི་གལ་སྲིད་ཡང་འདུ་འཛོམས་མ་ཐུབ་པའི་གི་གནས་སྟངས་དེ་འདྲ་བྱུང་བ་ཡིན་ན། ཨ་ནི་འཐུས་མི་གི་རྩ་འབོར་གསུམ་ཆ་གཉིས་དང་ཨ་ནི་ཟུར་དཔང་གི་ཚོགས་མི་གསུམ་ཆ་གཉིས་འཛོམས་བྱས་ཨ་ནི་འོས་བསྡུ་གྲངས་བཤེར་འགོ་འཛུགས་དགོས་ཀྱི་ཡོད་པ་རེད། སྔོན་འགྲོའི་འོས་བསྡུ་གྲུབ་འབྲས་འདི་ཕྱི་ཟླ་2པའི་ཚེས་25ཉིན་གནང་གི་ཡོད་པ་རེད།